སྐུ་ཁམས་བཟང་རྣམ་པ་ཚོ། གཟའ་འཁོར་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནེ་ཐར་ལེནྜ་ནང་ཆོས་འབྲེལ་མཛད་འཕྲིན་བསྐྱངས་མུས་ཡིན་པ་དང་། ཨ་རིའི་སྲིད་འཛིན་ཨོ་བྷ་མས་ཨ་རི་དང་ཁ་ཆེའི་བར་གྱི་འབྲེལ་བ་ཡར་རྒྱས་གཏོང་བར་ཁ་སང་གསུང་བཤད་ཞིག་གནང་སོང་། རྒྱ་ནག་གི་89མང་གཙོའི་ལས་འགུལ་གྱི་ལོ་20དུས་དྲན་གཟའ་འཁོར་འདིའི་ནང་འཁོར་ཞིང་། རྒྱ་གར་གྱི་གྲོས་ཚོགས་ཀྱི་ཚོགས་གཙོར་བུད་མེད་ཞིག་གཟའ་འཁོར་འདིའི་ནང་འདེམས་བསྐོ་གནང་སོང་། ད་རེས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ད་ལྟ་སྙན་སྒྲོན་ཞུ་གི་ཡིན། ཁ་སང་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་ནང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་ཨ་རི་དང་ཁ་ཆེའི་བར་གྱི་འབྲེལ་བ་ཡར་རྒྱས་གཏང་དགོས་པའི་གཏམ་བཤད་ཞིག་གནང་ཡོད་པ་དེ་ནི་ཨ་རི་དང་ཁ་ཆེའི་བར་གྱི་འབྲེལ་བའི་ནང་ལོ་རྒྱུས་དོན་སྙིང་ལྡན་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག་དེའི་ཐོག་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་ཡིས་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་ནང་གཏམ་བཤད་ཞིག་གནང་ཡོད་པ་དེ་ནི་མི་ཚོས་ཨ་མི་རི་ཀ་དང་ཁ་ཆེའི་རྒྱལ་ཁབ་ཚོའི་བར་གྱི་འབྲེལ་བའི་ནང་གི་ལམ་ཐག་གལ་ཆེན་པོ་ཞིག་ལ་འགྱུར་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་འདུག། باراك أوباما داخل قصر རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ཨི་ཇིབ་ལ་འབྱོར་བའི་སྐབས། ད་རེས་ཀྱི་འཚམས་འདྲི་དེ་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཆགས་རྒྱུ་ཡིན་པས། ཨི་ཇིབ་གཞུང་གིས་འཚམས་འདྲི་འདིའི་ཆེད་དུ་གྲ་སྒྲིག་ཧ་ཅང་གི་གཟབ་རྒྱས་ཞུས་འདུག། للولايات المتحدة. འདས་པའི་ལོ་མང་རིང་གནད་དོན་མང་པོ་ཞིག་གི་རྐྱེན་པས་ཨ་མི་རི་ཀས་གཙོ་བོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་དང་། ཨི་སི་ལམ་གྱི་ཆོས་ལ་དད་པ་བྱེད་མཁན་གྱི་ཁ་ཆེའི་བར་ལ་འགལ་ཟླ་དང་ཕན་ཚུན་ཡིད་ཆེས་མེད་པ་ཆགས་ཡོད་པས། སྐུ་ཞབས་ཨོ་བྷ་མ་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་མ་ཐག་པ་ནས། ཁོང་གིས་ཁ་ཆེའི་མི་མང་ཚོའི་ནང་ཨ་མི་རི་ཀར་ལྟ་ཚུལ་གསར་པ་ཞིག་ཡོང་ཐབས་ཀྱི་འབད་བརྩོན་གནང་ཡོད་པ་དང་། ད་རེས་ཀྱི་གཏམ་བཤད་དེ་ནི་འབད་བརྩོན་དེ་ཚོའི་ཆ་ཤས་གལ་ཆེན་པོ་ཞིག་ཡིན་པ་རེད། ཁ་སང་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་གི་སློབ་གྲྭ་ཆེན་མོའི་ནང་གཏམ་བཤད་གནང་བའི་སྐབས། སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀ་དང་ཁ་ཆེ་ཚོའི་བར་གྱི་འབྲེལ་བ་དེར་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་གཏང་དགོས་ན། ངེས་པར་དུ་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་ཐུབ་པ་བྱེད་རྒྱུ་དེ་ནི་གོམ་པ་དང་པོ་དེ་ཡིན་པ་གསུངས་འདུག། There must be a sustained effort to listen to each other. ངེས་པར་དུ་ཕྱོགས་གཉིས་ཀྱི་བར་རྒྱུན་མཐུད་ནས་ཕན་ཚུན་གཅིག་གིས་གཅིག་ལ་ཉན་འཇོག་བྱེད་དགོས་པ་དང་། གཅིག་གིས་གཅིག་གི་ས་ནས་བཟང་སྤྱོད་སློབ་སྦྱོང་བྱེད་དགོས་པ་མ་ཟད། ངེས་པར་དུ་གཅིག་གིས་གཅིག་ལ་གུས་ཞབས་དང་ཡིད་ཆེས་བྱས་ནས་ཐུན་མོང་གི་ས་ཞིག་འཚོལ་དགོས་ཀྱི་རེད་ཅེས་གསུངས་འདུག། སྐུ་ཞབས་ཨོ་བྷ་མ་ཡིས་ནུབ་ཕྱོགས་རྒྱལ་ཁབ་དང་ཁ་ཆེའི་རྒྱལ་ཁབ་ཚོས་མཉམ་རུབ་ཀྱི་ཐོག་ནས་འབད་བརྩོན་བྱས་ཏེ། འཛམ་གླིང་ནང་ཞི་བདེའི་དུས་རབས་གསར་པ་ཞིག་བསྐྲུན་འགོ་ཚུགས་དགོས་པའི་འབོད་སྐུལ་ཡང་གནང་འདུག། ད་རེས་སྐུ་ཞབས་ཨོ་བྷ་མ་གི་གཏམ་བཤད་དེར་ཁ་ཆེའི་རྒྱལ་ཁབ་ཚོས་དོ་སྣང་ཧ་ཅང་གི་ཆེན་པོ་བྱས་ཡོད་པ་མ་ཟད། གཏམ་བཤད་དེ་ནི་དུས་རབས་གསར་པ་ཞིག་འགོ་ཚུགས་པའི་མཚོན་རྟགས་ཡིན་པའི་རེ་བ་བྱེད་ཀྱི་ཡོད་པ་དེ་ནི་ཁྲོམ་གཞུང་དུ་ཡོད་པའི་ཁ་ཆེ་ཚོར་སྐད་ཆ་དྲིས་པའི་སྐབས་གསལ་པོ་མཐོང་ཐུབ་ཀྱི་འདུག། أولا أول ما مسك أوباما توقعنا أنه إن شاء الله يبقى སྐུ་ཞབས་ཨོ་བྷ་མ་ཨ་མི་རི་ཀའི་སྲིད་འཛིན་ལ་འོས་འདེམས་བྱུང་བའི་སྐབས། དེ་ནི་ཨ་མི་རི་ཀ་དང་ང་ཚོ་ཁ་ཆེའི་བར་གྱི་འབྲེལ་བའི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་འགོ་ཚུགས་རྒྱུ་ཡིན་པའི་ཚོར་བ་བྱུང་ལ། ད་རེས་ཀྱི་གཏམ་བཤད་དེ་ནས་ལེའུ་གསར་པ་དེ་མངོན་དུ་འགྱུར་ཐུབ་པའི་རེ་བ་དེ་བས་ཆེ་རུ་ཕྱིན་སོང་ཅེས་བརྗོད་འདུག། འོན་ཀྱང་སྲིད་དོན་ཉམས་ཞིབ་པ་ཚོས། དཀྱིལ་ཤར་ཡུལ་གྲུའི་དཀའ་རྙོག་ནི་ཧ་ཅང་གི་རྙོག་འཛིང་ཆེ་བའི་ལོ་རྒྱུས་ཀྱི་གནད་དོན་ཞིག་ཡིན་པས། དཀའ་ངལ་དེ་ཚོ་དུས་ཚོད་ཐུང་ཐུང་ཞིག་ནང་སེལ་ཐབས་མེད་པའི་ནན་བརྗོད་བྱས་འདུག། རྒྱ་ནག་གི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་དྲུག་བཞིའི་མང་གཙོའི་ལས་འགུལ་བྱུང་སྐབས། རྒྱ་ནག་གཞུང་གིས་རྒྱ་ནག་གི་སློབ་ཕྲུག་ན་གཞོན་དེ་དག་གི་སྟེང་ལྕགས་ཁྲབ་འཁོར་ལོ་དང་མེ་མདའ་བརྒྱབ་སོགས་བྱས་པ་ལས་སློབ་ཕྲུག་མང་པོ་བསད་པའི་གནས་ཚུལ་བྱུང་སྟེ། གཟའ་འཁོར་འདིའི་ནང་ལོ་20འཁོར་ཁར། མང་གཙོའི་ལས་འགུལ་དེའི་འོག་ཚེ་སྲོག་ཤོར་བ་རྣམས་ལ་གུས་འདུད་ཀྱི་དྲན་གསོའི་བྱེད་སྒོ་སྣ་ཚོགས་འཛམ་གླིང་གི་ས་ཕྱོགས་གང་སར་སྤེལ་བའི་ནང་། བཙན་བྱོལ་བོད་མི་རྣམས་ཀྱིས་ཀྱང་མཉམ་ཞུགས་གནང་འདུག། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་དང་ཡུ་རོབ་སོགས་ཀྱི་ས་ཁུལ་གང་སར་གཟའ་འཁོར་འདིའི་རེས་གཟའ་ལྷག་པ་དང་ཕུར་བུའི་ཉིན་བོད་མི་ཚོས་རྒྱ་ནག་གི་དྲུག་བཞིའི་ལས་འགུལ་ནང་ཚེ་སྲོག་ཤོར་བ་རྣམ་པ་དང་ཁོང་རྣམ་པའི་མ་སྐྱེས་སོགས་ཕ་མ་སྤུན་མཆེད་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་འདུག། བཞུགས་སྒར་རྡ་རམ་ས་ལར་རེས་གཟའ་ལྷག་པའི་ཉིན་སེར་སྐྱ་མི་མང་རྣམ་པས་བྱང་ཆུབ་སེམས་ཀྱི་སྟོབས་ཀྱིས་བྱིན་གྱིས་བརླབས་པའི་སྨོན་ལམ་འདོན་གནང་སྟེ། མར་མེ་ཁྲོམ་སྐོར་མཛད་འདུག། བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པའི་རྒྱ་གར་གྱི་ཚན་པའི་ལས་འགུལ་འགན་འཛིན་བསྟན་འཛིན་ཆོས་སྒྲོན་ལགས་ནི་ལས་འགུལ་འདིའི་གྲ་སྒྲིག་གནང་མཁན་ཞིག་ཡིན་པ་དང་། དེ་རིང་ང་ཚོ་ཕྱི་ཟླ་6པའི་ཚེས་3ལ་དེ་ལ་རྡ་རམ་ས་ལ་ལ་བོད་ཀྱི་བུད་མེད་ལྷན་ཚོགས་རེད། དུས་13རེད། ཨ་ནི་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དང་ཨ་ནི་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་གོ་སྒྲིག་ཞུས་ནས་ཨ་ནི་ད་རྒྱ་ནག་གི་རྒྱ་ནག་ལོ་20གོང་ལ་ཨ་ནི་གནམ་བདེ་སྒོ་མོ་ཆེ་ཐང་ལ་རྒྱ་གཞུང་གིས་ཨ་ནི་དྲག་གནོན་འོག་ལ་རྒྱ་མི་གཞོན་སྐྱེས་སློབ་ཕྲུག་མང་པོ་ཞིག་ལ་བཙན་གནོན་བཏང་བ་དེ་ཨ་ནི་ང་ཚོས་གདུང་སེམས་མཉམ་སྐྱེད་ཐོན་ཡ་ཆེད་དུ་འདི་ལས་འགུལ་སྤེལ་ཡོད། དེ་ཉིན་ལས་འགུལ་གྱི་སྒྲིག་འཛུགས་ཚོས་སེར་སྐྱ་མི་མང་རྣམས་ལ་རྒྱ་ནག་གི་དྲུག་བཞིའི་ལས་འགུལ་སྐོར་བརྙན་པར་བརྒྱུད་དེ་འགྲེལ་བཤད་ཡང་བསྐྱོན་གནང་འདུག། Shooting on the night of June 3rd, when I found out that so many people had died, བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་ནེ་དར་ལན་ནང་ཆིབས་བསྒྱུར་གནང་བཞིན་ཡོད་ཀྱང་། རྒྱ་ནག་གི་89 ལས་འགུལ་ནང་ཚེ་སྲོག་ཤོར་བ་རྣམས་ལ་རྗེས་དྲན་མཛད་པའི་མང་ཚོགས་ཀྱི་བསམ་འདུན་མཚོན་པར། ཁ་སང་དྲུག་པའི་ཚེས་4ཉིན་གསུང་འཕྲིན་ཞིག་གནང་འདུག་གསུང་འཕྲིན་དེའི་ནང་མགོན་པོ་མཆོག་གིས་དེང་སྐབས་རྒྱ་ནག་འཛམ་གླིང་སྟེང་གི་སྟོབས་ཆེན་རྒྱལ་ཁབ་བྱ་རྒྱུའི་གྲ་སྒྲིག་སྐབས། འགོ་ཁྲིད་ཚོས་མཐོང་རྒྱ་ཆེན་པོའི་སྒོ་ནས་ལྟ་བ་འདྲ་མིན་ལ་བསམ་ཤེས་བཟོད་བསྲན་ལྡན་པའི་སྲིད་བྱུས་གསར་པ་ཞིག་ལག་བསྟར་བྱ་རྒྱུའི་སྙིང་སྟོབས་ལྡན་དགོས་པའི་འབོད་སྐུལ་གནང་འདུག་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྒྱ་ནག་གི་གཞུང་ཚབ་ཁང་གི་སྒོ་འགྲམ་དུ་མེ་ཏོག་སྒྲིག་གཤོམ་གནང་སྟེ། རྒྱ་ནག་གི་དྲུག་བཞིའི་ལས་འགུལ་ཐོག་བོད་པའི་དགེ་འདུན་པ་གཅིག་གིས་བསམ་འདུན་མཚོན་པ་གནང་འདུག་རྒྱ་ནག་གི་དྲུག་བཞིའི་དམར་གསོད་ཀྱི་ཚབས་ཆེན་དོན་རྐྱེན་དེ་བྱུང་ནས་ལོ་20འཁོར་ཁར་ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་ཚོས་དུས་དྲན་སྲུང་བརྩི་ཞུས་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། དེ་སྔ་1989ལོར་རྒྱ་ནག་གི་དམག་དཔུང་གིས་དམངས་གཙོ་དོན་གཉེར་བའི་ཐོག་ཁྲག་དྲི་བྲོ་བའི་དྲག་གནོན་བྱས་ནས་མི་ལོ་20འཁོར་བའི་དུས་དྲན་གྱི་སྐབས་འདིར། ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་ཚོས་དྲག་གནོན་དེར་ངོ་རྒོལ་བྱེད་པའི་མར་མེའི་ཁྲོམ་སྐོར་བྱས་ཡོད་ཅིང་། པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དམར་གསོད་ཆེན་མོའི་གནད་དོན་གྱི་ཐོག་བགྲོ་གླེང་ཡོངས་གྲགས་སུ་བྱེད་ཡུལ་རྒྱ་ནག་གི་ས་ཁུལ་ཆེས་ཉུང་ཤས་ནས་གཅིག་ནི་ཧོང་ཀོང་ཡིན་པ་དང་། རྒྱ་ནག་ནང་གནད་དོན་དེ་ནི་ད་དུང་ཡང་གླེང་སློང་མི་ཆོག་པའི་གནད་དོན་ཞིག་ཆགས་ཡོད་པ་རེད། ལིའུ་ཁྲའོ་ཡོན་ནི་ཧོང་ཀོང་ནང་གི་རྒྱལ་སྤྱིའི་དམངས་གཙོ་མནའ་མཐུན་ཚོགས་པའི་ཚོགས་མི་ཞིག་དང་། ལོ་རེའི་མར་མེའི་ཁྲོམ་སྐོར་དེ་བཞིན་གོ་སྒྲིག་གནང་མཁན་ཞིག་ཡིན་ཞིང་། དེ་ཡང་ཁོང་གིས་དྲུག་བཞིའི་དམར་གསོད་ཆེན་མོའི་དོན་རྐྱེན་དེ་བྱུང་ནས་མི་ལོ་20འཁོར་བའི་སྐབས་དེར། རྒྱ་ནག་གཞུང་གིས་རྒྱ་ནག་སྐམ་སའི་ནང་དྲག་གནོན་དེ་ནི་ཡང་དག་པ་ཅིག་ཡིན་པའི་དྲིལ་བསྒྲགས་ཤུགས་ཆེན་བྱས་ནས། མི་མང་མང་ཆེ་བས་གནས་ཚུལ་དེ་དངོས་འབྲེལ་གང་ཞིག་ཡིན་མི་ཤེས་པ་བྱ་རྒྱུ་དེ་བློ་འཚབ་ཧ་ཅང་གི་ཆེན་པོ་ཞིག་ཡོང་གི་འདུག། 都唔俾佢去任何嘅悼念聚會，即係睇到內地仍然係 རྒྱ་ནག་གཞུང་གིས་དྲུག་བཞིའི་དོན་རྐྱེན་གླེང་མི་བཅུག་པར་དྲན་ཤེས་ནས་ཡོངས་སུ་མེད་པ་བཟོས་ཏེ། མི་ཐོག་གསར་པ་ཚོས་གནད་དོན་དེའི་སྐོར་གང་ཡང་ཤེས་རྟོགས་མེད་པ་ཞིག་ཆགས་རྒྱུ་རེད། ཡིན་ན་ཡང་། ཧོང་ཀོང་གི་སྲིད་སྐྱོང་ཌོ་ནལ་སུང་གིས་ཉེ་དུས་ཧོང་ཀོང་གི་གྲོས་ཚོགས་ནང་ཁྲིམས་བཟོ་བ་དང་དྲི་བ་དྲིས་ལན་བྱེད་སྐབས། གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དོན་རྐྱེན་གྱིས་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཧ་ཅང་གི་ཡག་པོ་ཞིག་བྱུང་ཡོད་པར་བརྟེན་ནས། རྒྱ་ནག་སྐམ་སའི་མི་མང་མང་ཆེ་བར་ཁེ་ཕན་ཆེན་པོ་ཞིག་ཐོབ་ཡོད་པ་དེས། མི་མང་མང་ཆེ་བས་དེར་དགའ་ངོམ་ཆེན་པོ་ཞིག་བྱེད་ཀྱི་ཡོད་རེད་ཅེས་བརྗོད་ནས། ཧོང་ཀོང་གི་འགོ་ཁྲིད་ཀྱི་གཏམ་བཤད་དེ་བྱེད་སྐབས། གྲོས་ཚོགས་ནང་གི་དམངས་གཙོ་དོན་གཉེར་བ་ཚོས་གཏམ་བཤད་དེར་ངོ་རྒོལ་མཚོན་པ་བྱ་རྒྱུར་ཚོགས་འདུ་ནས་ཕྱིར་ཐོན་བྱས་ཡོད་པ་རེད། ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་ཚོས་ལོ་ལྟར་སྤྱི་ཟླ་དྲུག་པའི་ཚེས་4ཉིན་འདས་པོ་རྣམས་ལ་མྱ་ངན་ཞུ་ཆེད་མར་མེའི་རྔམ་སྟོན་ཁྲོམ་སྐོར་བྱེད་ཀྱི་ཡོད་པ་དང་། རྔམ་སྟོན་ཁྲོམ་སྐོར་དེའི་སྐབས་མི་མང་སྟོང་ཚོ་མང་པོས་མཉམ་ཞུགས་བྱེད་ཀྱི་ཡོད་འདུག་རྒྱ་ནག་གཞུང་གིས་ཞི་བའི་དམངས་གཙོའི་ལས་འགུལ་སྤེལ་མཁན་གྱི་ཐོག་ཁྲག་དྲི་བྲོ་བའི་དྲག་གནོན་བྱས་ནས་མི་ལོ་20འཁོར་བའི་དུས་དྲན་གྱི་སྐབས་དེར། ཧོང་ཀོང་ནང་གི་རི་མོའི་འཆར་འགོད་པ་ཁག་ཅིག་གིས་དེ་སྔ་དྲུག་བཞིའི་དོན་རྐྱེན་སྐབས་ཚེ་སྲོག་ཤོར་མཁན་རྣམས་ལ་ཆེ་བསྟོད་ཞུ་ཆེད། དྲ་རྒྱའི་ཐོག་རྒྱ་ནག་གཞུང་ལ་ཟུར་ཟའི་རི་མོ་འཁོད་པའི་དཔེ་དེབ་ཁག་པར་སྐྲུན་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་གཙོར་བུད་མེད་ཞིག་ཐེངས་དང་པོར་གཟའ་འཁོར་འདིའི་ནང་འདེམས་བསྐོ་གནང་སོང་། འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུའི་ནང་རྒྱ་གར་གྱི་གཞུང་སྐྱོང་བར་མང་མོས་ཐོབ་པའི་ཀོང་རེས་སྲིད་དོན་ཚོགས་པས་ད་རེས་ལྕམ་མི་ར་ཀུ་མར་གྲོས་ཚོགས་འོག་མའི་ཚོགས་གཙོའི་འོས་གཞིར་མིང་འདོན་གནང་པའི་རྗེས། རེས་གཟའ་ལྷག་པའི་ཉིན་ཁ་གཏད་སྲིད་དོན་ཚོགས་པ་ནང་ཚུད་ཀྱི་གྲོས་ཚོགས་འཐུས་མི་ཐེ་བའི་ཚང་མས་ལྕམ་མི་ར་ཀུ་མར་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་གཙོར་བསྐོ་བར་ཁ་གཅིག་གྲགས་ཀྱིས་སྤྱི་མོས་བྱས་འདུག་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ནང་བུད་མེད་གྲོས་ཚོགས་ཀྱི་ཚོགས་གཙོར་འདེམས་བསྐོ་བྱུང་བ་ནི་ད་རེས་ཐེངས་དང་པོ་ཡིན་པ་དང་། ལྕམ་མི་ར་ཀུ་མར་ནི་ཆེད་ལས་ཐོག་ཁྲིམས་རྩོད་པ་ཡིན་པ་དང་། རྒྱ་གར་གྱི་ཆབ་སྲིད་ཀྱི་ལས་གནས་ནང་ཞུགས་ནས་ལོ་24འགྲོ་གི་ཡོད་པ་མ་ཟད། རྒྱ་གར་གྱི་གྲོས་ཚོགས་འཐུས་མིར་ཡང་ཐེངས་ལྔ་ཙམ་འདེམས་བསྐོ་བྱུང་མྱོང་ཡོད་པ་རེད། ད་དུང་ཁོང་ནི་སྔ་རབས་དུས་ནས་རྒྱ་གར་གྱི་སྤྱི་ཚོགས་ནང་རིགས་དམའ་ཤོས་སུ་བརྩིས་པའི་དཱ་ལིད་ཞེས་པའི་མི་སྡེའི་མི་རྒྱུད་ཡིན་པ་རེད་འདུག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་འགྲེལ་བརྗོད་བྱས་པར་གཞིགས་ན། ཀོང་རེས་སྲིད་དོན་ཚོགས་པས་ལྕམ་མི་ར་ཀུ་མར་གྲོས་ཚོགས་ཀྱི་ཚོགས་གཙོར་བདམས་པ་དེས་ཀོང་རེས་ཚོགས་པར་ཁེ་ཕན་གཙོ་བོ་གཉིས་ཡོད་པ་རེད་འདུག་ཁེ་ཕན་དེ་གཉིས་ནི་ཀོང་རེས་ཚོགས་པ་བུད་མེད་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པའི་རྣམ་པ་མངོན་པ་དང་། ཡང་མི་རབས་ནས་མི་རབས་རྒྱ་གར་གྱི་ཧིན་རྡུའི་མི་སྡེའི་རིགས་མཐོ་བར་བརྩིས་པ་རྣམས་ཀྱི་ཕྱོགས་ནས་མཐོང་ཆུང་དབྱེ་འབྱེད་ཀྱི་དཀའ་སྡུག་མྱངས་མྱོང་ཡོད་པའི་རིགས་རུས་དམན་པར་བརྩིས་པའི་དཱ་ལིད་མི་སྡེར་ཀོང་རེས་སྲིད་དོན་ཚོགས་པ་སེམས་ཁུར་བྱེད་མཁན་ཡིན་པའི་རྣམ་པ་མངོན་པ་སོགས་ཀྱི་ཁེ་ཕན་ཡིན་པ་རེད་འདུག་གོང་དུ་ཞུས་པའི་གནས་ཚུལ་དེ་དག་གི་ཐོག་ནས་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲའི་གསར་འགྱུར་རྒྱས་པ་རྣམས་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལས་རིམ་ཁག་ལ་གསན་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་གི་གྲོས་གླེང་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།